ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་12དང་ཕྱི་ལོ་2021ལོའི་ཟླ་བ་དང་པོའི་ཚེས་25། རེས་གཟའ་ཟླ་བའི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། རྒྱ་ནག་གཞུང་གི་རྡུང་རྡེག་མནར་གཅོད་འོག་བོད་ཀྱི་ཆབ་སྲིད་བཙོན་ཟུར་བསྟན་འཛིན་ཉི་མ་ལགས་འདས་གྲོངས་སུ་གྱུར་བའི་སྐོར་དང་། ཤེས་རིག་ལས་ཁུངས་ནས་བོད་མི་སློབ་ཕྲུག་གཉིས་ལ་སློབ་སྦྱོང་གི་སྦྱངས་འབྲས་གཟེངས་སུ་ཐོན་པའི་གསེར་གྱི་རྟགས་མ་ཐོབ་པར་དགའ་བསུ་གནང་བའི་སྐོར། ཉི་ཧོང་སྐུ་ཚབ་དོན་ཁང་ནས་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་མཆོག་ལ་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་སྐོར་ངོ་སྤྲོད་ཞུས་པ། རྒྱ་གར་དམངས་གཙོའི་དུས་ཆེན་ཐེངས་72པ་སྔ་སྣུར་གྱིས་སྲུང་བརྩི་ཞུས་པའི་ཐོག་དཔལ་ལྡན་ཚོགས་གཞོན་མཆོག་དམིགས་བསལ་སྐུ་མགྲོན་དུ་ཆེད་ཕེབས་གནང་བའི་སྐོར་ཞིག་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ཕྱི་ལོ་2019ཟླ་བ་11པའི་ནང་རང་ལོ་19ཡིན་པའི་རྫ་དབོན་པོ་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མའམ་རྟ་སྨད་ལགས་ཀྱིས་བོད་རང་བཙན་གྱི་སྦྱར་ཡིག་འགྲེམས་སྤེལ་བྱས་པར་བརྟེན། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས་ནད་གཅོང་དུ་གྱུར་ནས་ཟླ་བ་འདིའི་ཕྱི་ཚེས་19ཉིན་འདས་གྲོངས་སུ་གྱུར་འདུག་གྲྭ་བསྟན་འཛིན་ཉི་མ་ལགས་ནི་རྒྱ་ནག་གཞུང་གིས་དབྱེ་བའི་ཟི་ཁྲོན་ཞིང་ཆེན་དཀར་མཛེས་སེར་ཤུལ་རྫོང་རྫ་དབོན་པོ་ཡུལ་ཚོའི་དབོན་པོ་དགོན་པའི་དགེ་འདུན་པ་ཞིག་ཡིན་པ་དང་། ཕྱི་ལོ་2019ཟླ་བ་11པའི་ཚེས་7ཉིན་སེར་ཤུལ་རྫོང་གི་རྫ་སྨད་ཡུལ་ཚོ་ཡི་ཁོངས་སུ་གཏོགས་པའི་རྫ་དབོན་པོ་ཡུལ་ཚོ་ཡི་གྲོང་རྡལ་གྱི་ས་གནས་རྒྱ་ནག་གཞུང་གི་ལས་ཁུངས་མདུན་དུ་བོད་རང་བཙན་གྱི་དོན་དུ་འཐབ་རྩོད་བྱེད་དགོས་ཞེས་པའི་ཡིག་ཆ་མང་པོ་འགྲེམས་སྤེལ་བྱས་པའི་དོགས་གཞིའི་འོག་རྒྱ་ནག་གཞུང་གི་ཉེན་རྟོག་པས་དབོན་པོ་དགོན་པའི་དགེ་འདུན་པ་ལྔ་དང་མི་སྐྱ་གཉིས་བཅས་བོད་མི་སྐྱ་སེར་བདུན་འཛིན་བཟུང་བཀག་ཉར་བྱས་ཡོད་པ་མ་ཟད། རྒྱ་ནག་གཞུང་གི་ཁྲིམས་ཁང་ནས་སྐབས་དེར་ཁོང་རྣམས་ལ་ལོ་གཅིག་ནས་ལྔ་བར་གྱི་ཁྲིམས་ཐག་བཅད་ཡོད་པའི་ཁོངས་སུ་བསྟན་འཛིན་ཉི་མ་ལགས་ཀྱང་འདུག་རྒྱ་ནག་གཞུང་གིས་བསྟན་འཛིན་ཉི་མ་ལགས་ཕྱི་ལོ་2019ཟླ་བ་11པའི་ཚེས་9ཉིན་འཛིན་བཟུང་གིས་ཕྱི་ལོ་2020ཟླ་བ་5པའི་ནང་གནས་སྐབས་རིང་གློད་གྲོལ་བཏང་ཡོད་ཀྱང་། སླར་ཡང་སྤྱི་ཟླ་8པའི་ནང་རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཀག་ཉར་བྱས་ཡོད་པ་མ་ཟད། བཙོན་ཁང་དུ་རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་ལ་རྡུང་རྡེག་མནར་གཅོད་ཚད་ལས་བརྒལ་བ་བཏང་བའི་རྐྱེན་གྱིས་དབུགས་གཏོང་ལེན་དང་སྐད་ཆ་ཤོད་མི་ཐུབ་པའི་འཕྲོད་བསྟེན་གྱི་གནས་སྟངས་ཧ་ཅང་ཛ་དྲག་ཅན་དུ་གྱུར་ཡོད་སྟབས། སྤྱི་ཟླ་10པའི་ནང་རྒྱ་ནག་གཞུང་གིས་ཁོང་གི་ནང་མིར་འབྲེལ་གཏུག་གིས་བསྟན་འཛིན་ཉི་མ་ལགས་ཀྱི་གཟུགས་གཞི་བདེ་ཐང་མིན་པའི་དཀའ་ངལ་འོག་བཙོན་ཁང་ནས་ལེན་དགོས་པའི་བཀའ་བཏང་འདུག་ཕྱི་ལོ་2020ཟླ་བ་10པའི་ཚེས་6ཉིན་བསྟན་འཛིན་ཉི་མ་ལགས་ཀྱི་ནང་མི་རྣམས་ཀྱིས་སྨན་ཁང་ཁག་འདྲ་མིན་ལ་བསྟེན་གཏུག་བྱས་འདུག་ཀྱང་། སྨན་པས་བཅོས་ཐབས་མེད་པ་བརྗོད་དེ་སྨན་ཁང་ནས་ལོག་བཏང་ཡོད་པར། བསྟན་འཛིན་ཉི་མ་ལགས་རང་ཁྱིམ་དུ་ཁྲིད་སླེབས་མ་ཐག་ཕྱི་ལོ་2021ཟླ་དང་པོའི་ཚེས་19ཉིན་འདས་གྲོངས་སུ་གྱུར་འདུག་གནས་ཚུལ་ཡོང་ཁུངས་ལྟར་ན། སེར་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རང་ལོ་20ཡིན་པའི་གྲྭ་ཆོས་འཕེལ་ལགས་ལ་ལོ་4ཡི་ཁྲིམས་ཐག་བཅད་ཡོད་པ་དང་། འོད་ཟེར་ལགས་ལ་ལོ་3གྱི་ཁྲིམས་ཐག་ལོ་ན་16སོན་པའི་ཚུལ་ཁྲིམས་ལགས་ལ་ལོ་1གི་ཁྲིམས་ཐག་བསྟན་འཛིན་ཉི་མ་ལགས་གཟུགས་གཞིའི་གནས་སྟངས་རྐྱེན་པས་ཁྲིམས་ཐག་བཅད་མེད་པ་དང་། ལོ་ན་22སོན་པའི་ཉི་མ་ལགས་ལ་ལོ་5ཡི་ཁྲིམས་ཐག་ལོ་ན་15ཡིན་པའི་ཚུལ་ཁྲིམས་ལགས་ལ་ལོ་ན་ཆུང་བའི་རྐྱེན་གྱིས་ཞིབ་བཤེར་བྱེད་བཞིན་པ། ཆོས་རྒྱལ་དང་ཡོན་ཏན་ལགས་ལ་ལོ་4ཡི་ཁྲིམས་ཐག་བཅད་འདུག་རྒྱ་ནག་གཞུང་གིས་རྡུང་རྡེག་མནར་གཅོད་རྐྱེན་པས་རྒྱལ་གཅེས་པ་བསྟན་འཛིན་ཉི་མ་ལགས་འདས་གྲོངས་སུ་གྱུར་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་ཧ་ཅང་བློ་ཕམ་དང་སྦྲགས། རྒྱལ་གཅེས་པ་ཁོང་གི་ནང་མི་ལ་ཐུགས་གསོ་གནང་ཡོད་པ་རེད། བདུན་ཕྲག་སྔོན་མའི་ཕྱི་ཚེས་22ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་དྷ་ཡ་ནནྡ་ས་གར་ཡུ་ནི་ཝར་སི་ཊི་གི་བསླབ་པ་མཐར་སོན་པའི་མཛད་སྒོ་ཐེངས་བཞི་པའི་སྟེང་། ཀར་ན་ཊ་ཀ་མངའ་སྡེ་ཡི་སྤྱི་ཁྱབ་བློན་ཆེན་གཞོན་པ་ཨ་ཤི་ཝད་ནཱ་ར་ཡན་ལགས་ཀྱིས། ཚོང་ལས་འཛིན་སྐྱོང་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་གནང་མཁན་བསྟན་འཛིན་ཆོས་འཛོམས་ལགས་དང་། ཚོང་རིག་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་གནང་མཁན་བསོད་ནམས་ཆོས་སྐྱིད་ལགས་བཅས་རྣམ་གཉིས་ལ་སློབ་སྦྱོང་གི་སྦྱངས་འབྲས་གཟེངས་སུ་ཐོན་པའི་གསེར་གྱི་རྟགས་མ་གནང་བར། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཁོང་རྣམ་གཉིས་ལ་དགའ་བསུའི་འཚམས་འདྲི་ཞུས་གནང་འདུག་དེ་ཡང་བསོད་ནམས་ཆོས་སྐྱིད་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ཁྱབ་ཁོངས་ལྕགས་གུར་བོད་མིའི་གཞིས་ཆགས་སུ་སྐྱེས་ཤིང་། འཛིན་རིམ་10པར་རྡ་ཤོད་བོད་ཁྱིམ་དང་། འཛིན་རིམ་12མོན་གྷོ་གཏན་སློབ་ནས་སློབ་མཐར་སོན་འདུག་ད་ག་ནང་བཞིན་བསྟན་འཛིན་ཆོས་འཛོམས་ལགས་ནི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་སྐྱེས་ཤིང་། ལྡེ་ར་ལྡུན་པེ་སྟོ་ལོ་ཇི་ནས་སློབ་སྦྱོང་གནང་ཡོད་པ་དང་། ཚོང་ལས་འཛིན་སྐྱོང་ཐོག་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་གནང་བཞིན་འདུག་ཐེངས་འདིར་བསོད་ནམས་ཆོས་སྐྱིད་ལགས་དང་བསྟན་འཛིན་ཆོས་འཛོམས་ལགས་རྣམ་གཉིས་ནས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ལ་ཐུགས་རྗེ་ཆེ་ཞུས་གནང་འདུག་ཤེས་རིག་ལས་ཁུངས་ཀྱི་སློབ་ཡོན་ཚན་པའི་འགན་འཛིན་བསོད་ནམས་བཟང་མོ་ལགས་ཀྱིས་བསོད་ནམས་ཆོས་སྐྱིད་ལགས་དང་བསྟན་འཛིན་ཆོས་འཛོམས་ལགས་ལ་བི་མ་ལ་ཕའུན་ཌེ་ཤན་དང་ཡེ་ཤེས་འཁོར་ལོ་ཐེབས་རྩ་གཉིས་ནས་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་འདུག། Audience, a big cheer to our girl. ཡང་བདུན་ཕྲག་སྔོན་མའི་ཕྱི་ཚེས་22རེས་གཟའ་པ་སངས་ཉིན་ཉི་ཧོང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉི་ཧོང་གྲོས་ཚོགས་ཁང་དུ་ཉི་ཧོང་གྲོས་ཚོགས་འོག་མའི་འཐུས་མི་དང་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ནཱ་གའོ་ཏཱ་ཀ་ཤི་ལགས་དང་ལྷན་དུ་མཇལ་འཕྲད་ཀྱིས། འདི་ལོའི་སྤྱི་ཟླ་12པའི་ཚེས་27ཉིན་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་མཚན་རྟགས་བཀོད་དེ་ཁྲིམས་སུ་གཏན་འབེབས་གནང་བའི་སྐོར་ངོ་སྤྲོད་ཞུས་འདུག། སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་སྐུ་ཞབས་ནཱ་གའོ་ཏཱ་ཀ་ཤི་ལགས་ལ་དོན་ཚན་དྲུག་གི་ཐོག་ངོ་སྤྲོད་ཞུས་ཡོད་པ་རེད། དེ་ཡང་ཁྲིམས་ཡིག་དེའི་ནང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ངོས་འཛིན་ཐག་གཅོད་བྱ་རྒྱུའི་འགན་དབང་ནི་མགོན་པོ་གང་ཉིད་མཆོག་དང་བོད་མིར་ཡོད་པ་ལས་རྒྱ་ནག་གཞུང་ལ་ཐེ་བྱུས་མེད་སྐོར་དང་། ཨ་རི་གཞུང་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་དབུ་ཁྲིད་འོག་བཙན་བྱོལ་ནང་དམངས་གཙོ་ཚད་ལྡན་ལག་བསྟར་དང་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་བོད་དོན་བདེན་མཐའ་གསལ་ཐབས་གནང་བཞིན་པར་རྒྱབ་སྐྱོར་གནང་བ། ཨ་རི་གཞུང་གིས་གཞུང་འབྲེལ་ཐོག་བོད་མིའི་སྒྲིག་འཛུགས་ནི་ཁྲིམས་མཐུན་གྱི་སྒྲིག་འཛུགས་ཤིག་ལ་ངོས་འཛིན་དང་། སྒྲིག་འཛུགས་དེའི་ངོས་ནས་འཛམ་གླིང་གང་སར་གནས་པའི་བཙན་བྱོལ་བོད་མིའི་མངོན་འདོད་སྒྲུབ་བཞིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་སྲིད་སྐྱོང་མཆོག་ཡིན་པ་ངོས་འཛིན་གནང་བའི་སྐོར། གཞན་ཡང་ཨ་རི་གཞུང་གིས་བོད་མཐོ་སྒང་གི་ཁོར་ཡུག་དང་བོད་ཀྱི་ཆུའི་འབྱུང་ཁུངས་ལ་སྲུང་སྐྱོབ། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པའི་ལས་ཁུངས་བརྒྱུད་བོད་ནང་ཕར་འགྲོ་ཚུར་འོང་གི་གོ་སྐབས་འདྲ་མཉམ་ཡོང་ཐབས་གནང་རྒྱུ་དང་། བོད་ཀྱི་རྒྱལ་ས་ལྷ་སར་ཨ་རིའི་གཞུང་ཚབ་ཡན་ལག་ཁང་འཛུགས་རྒྱུའི་ཆོག་མཆན་མ་གནང་བར་དུ་ཨ་རིའི་ནང་རྒྱ་ནག་གཞུང་ཚབ་ཡན་ལག་ཁང་གསར་འཛུགས་མི་ཆོག་པའི་སྐོར། ད་ག་ནང་བཞིན་ཨ་རིའི་གཞུང་གིས་གཞིས་བྱེས་བོད་མི་རྣམས་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་སོགས་མི་ཉམས་རྒྱུན་འཛིན་ཞུ་སླད་དང་། གཞིས་ཆགས་སྲ་བརྟན་ཡོང་སླད་རོགས་དངུལ་བཀའ་འཁྲོལ་གནང་ཡོད་པ་བཅས་ཀྱི་སྐོར་ངོ་སྤྲོད་གནང་འདུག། སྐབས་དེར་ཉི་ཧོང་རྒྱལ་ཡོངས་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་དྲུང་ཆེ་སྐུ་ཞབས་ནཱ་གའུ་ཏཱ་ཀ་ཤི་ལགས་ཀྱིས་ཨ་རིའི་གཞུང་ནས་ཕྱི་ལོ་2020ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་བར་རྗེས་སུ་ཡི་རང་ཞུས་འདུག། ཡང་ཉེ་དུས་རེས་གཟའ་པ་སངས་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་གསོལ་མགྲོན་ཁང་དུ་སེ་ལུ་ཏི་རང་ག་ཞེས་པའི་ཚོགས་པའི་གོ་སྒྲིག་འོག་རྒྱ་གར་དམངས་གཙོའི་དུས་ཆེན་ཐེངས་72པ་སྔ་སྣུར་གྱིས་སྲུང་བརྩི་ཞུས་གནང་འདུག། དེ་ཡང་མཛད་སྒོ་དངོས་སུ་དབུ་འཛུགས་མ་གནང་གོང་མཛད་སྒོའི་སྐུ་མགྲོན་གཙོ་བོ་སེ་ལུ་ཏི་རང་ག་ཞེས་པའི་ཚོགས་པའི་ཚོགས་གཙོ་སྐུ་ཞབས་ར་ཇེཤ་ཇ་མཆོག་གིས་གཙོས་སྐུ་མགྲོན་ཁག་ཅིག་བཅས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་འཚམས་གཟིགས་ལ་ཕེབས་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་གིས་བཙན་བྱོལ་བོད་མིའི་དམངས་གཙོའི་འཕེལ་རིམ་སྐོར་དང་བོད་ནང་གི་ཛ་དྲག་གི་གནས་སྟངས་སྐོར་ངོ་སྤྲོད་ཞུས་འདུག། བོད་ཀྱི་གསོལ་མགྲོན་ཁང་དུ་མཛད་སྒོ་དངོས་སུ་བསྐྱངས་སྐབས། སྐབས་དེར་སྐུ་མགྲོན་གཙོ་བོ་སྐུ་ཞབས་ར་ཇེཤ་ཇ་མཆོག་དང་དམིགས་བསལ་སྐུ་མགྲོན་དུ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག། གཞན་ཡང་སྐུ་མགྲོན་དུ་རྡ་ས་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་གཞོན་པ་སྐུ་ཞབས་ཨོན་ཀར་ནེ་རི་ཡ་ལགས་དང་། ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ། རྡ་ས་ས་གནས་འགོ་འཛིན་སོགས་གནད་ཡོད་མི་སྣ་ཁག་ཅིག་བཅས་ལྷན་འཛོམས་གནང་འདུག། སྐབས་དེར་སྐུ་མགྲོན་གཙོ་བོ་མཆོག་གིས་བོད་མི་རྣམས་ཀྱིས་རྒྱ་གར་གྱི་རྒྱལ་དར་དང་རིག་གཞུང་ལ་གུས་བརྩི་ཆེན་པོ་ཞུ་བཞིན་ཡོད་དུས། རྒྱ་གར་བ་ཚོས་བོད་པ་ཚོར་མཐུན་འགྱུར་རྒྱབ་སྐྱོར་གནང་རྒྱུ་ནི་རང་བཞིན་གྱི་ལས་འགན་ཆགས་ཀྱི་ཡོད་སྐོར་དང་། བོད་མིའི་རང་དབང་འཐབ་རྩོད་ནི་རྒྱ་གར་གྱི་བདེ་འཇགས་དང་འབྲེལ་བ་ཆགས་ཀྱི་ཡོད་སྐོར་སོགས་གསུངས་འདུག། I have one program in April, a big program on this particular issue, the Indo-Tibet relationship and whatever the fights you are fighting with the Chinese government, we support 100% with all the dignitaries of the Tibet government, Prime Minister, Honorable Prime Minister, Honorable Deputy Speaker, Honorable all the ministers and all the citizens. And we are very much hopeful that we will be able to make it, this is, you can say, Jan Andolan. Every people of India should know and support on this particular issue. གཞན་ཡང་དམིགས་བསལ་སྐུ་མགྲོན་དཔལ་ལྡན་ཚོགས་གཞོན་མཆོག་གིས་རྒྱ་གར་གཞུང་མང་གཉིས་ནས་ད་བར་བོད་དོན་དང་བོད་མིར་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་མུས་ཡིན་པ་དང་། ཐེངས་འདིར་སྐུ་ཞབས་ཁོང་རྣམ་པས་མུ་མཐུད་སྔར་ལྷག་ནུས་པ་ལྡན་པའི་རྒྱབ་སྐྱོར་གནང་གི་ཡིན་ཞེས་གསུངས་པར་གཞིས་བྱེས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་མཛད་སྒོའི་ཐོག་ཚོགས་པ་འདིའི་བརྒྱུད་དཔལ་ལྡན་ཚོགས་གཞོན་མཆོག་ལ་ཆེ་བསྟོད་ཕྱག་རྟགས་ཤིག་ཕུལ་བ་དང་། ད་ག་ནང་བཞིན་བོད་པའི་འཐབ་རྩོད་ལ་ཕན་པའི་ཆེད་དུ་དཔལ་ལྡན་ཚོགས་གཞོན་མཆོག་ཚོགས་པ་འདིའི་སློབ་སྟོན་པར་བསྐོ་གཞག་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།